རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཡོང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ཡང་བཤད་སྲོལ་ལ། དཔེ་ཀློག་ནི་མི་རིགས་ཡར་ཐོན་གྱི་སྐས་འཛེག་ཡིན་ཟེར་བ་བཞིན། དེ་རིང་བོད་ཀྱི་སྙན་ཚིག་གི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ན་གཞོན་རྩོམ་པ་པོ་ལི་ཐང་དབྱིག་གཉེན་ལགས་དང་ལྷན་དུ་ཁོང་རང་ཉིད་རྩོམ་པ་པོ་ཞིག་བྱ་འདོད་ཀྱི་བསམ་བློ་བྱུང་སྟངས་དང་། ད་ག་ནང་བཞིན་གྱི་ད་ལྟའི་དུས་སྐབས་དེ་ན་གཞོན་ཚོའི་ངོས་ནས་བོད་ཡིག་དཔེ་ཀློག་བྱ་རྒྱུ་དེ་རིན་ཐང་གལ་ཆེ་ཆུང་ཇི་ཙམ་ཡིན་མིན་ཐད་ལ་ང་ཚོ་གླེང་མོལ་ཞུ་ཡ་ཡིན། ལི་ཐང་དབྱིག་གཉེན་ལགས་དེ་རིང་ང་ཚོ་བོད་ཀྱི་སྙན་ཚིག་གི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལན་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ལགས་སོ། ལི་ཐང་དབྱིག་གཉེན་ལགས། ད་ཁྱེད་རང་གིས་ད་བར་དུ་ད་བོད་ཡིག་བརྩམས་དེབ་ཁྱོན་བསྡོམས་ད་ལྔ་པར་སྐྲུན་གནང་འདུག་བ། ད་ག་ནང་བཞིན་གྱི་དེ་སྔོན་ཁྱེད་རང་ཡང་རྩོམ་སྒྲིག་པའི་ཕྱག་ལས་གནང་འདུག་ད་ད་ལྟ་བརྩམས་དེབ་མང་ཆེ་བ་འདི་ད་སྙན་ངག་གི་དཔེར་ན་ད་བརྩམས་དེབ་ཆགས་བསྡད་ཀྱི་འདུག་བ། ད་ཁྱེད་རང་ལ་དྲི་བ་ཐོག་མ་འདི་ད་ཁྱེད་རང་རང་ཉིད་དཔེར་ན་རྩོམ་པ་པོ་ཞིག་བྱེད་འདོད་ཀྱི་བསམ་བློ་དེ་ཐོག་མར་ག་དུས་བྱུང་ཡོད་མེད་དང་། དེ་ལ་དབྱིངས་སླེབས་ཚུལ་བརྗོད་ར་འདི་སྐོར་ཞིག་གསུང་རོགས་བྱེད་དང་། ལགས་སོ། སྤྱིར་བཏང་ག་རེ་ཟེར་དགོས་རེད། ང་འདྲ་བོ་ཡིན་པ་ཡིན་ན། ལི་ཐང་གི་ནང་ལོགས་ནས་ད་ལུང་ཚན་ཆུང་ཆུང་འདྲ་བོ་ཅིག་ད་ཆུང་ཆུང་འདྲ་བོ་ཟེར་བ་མ་རེད། དེ་འདྲའི་གི་ནང་ལོགས་ལ་འཚར་ལོངས་བྱུང་རྒྱུ་ཅིག་རེད། དེ་ནས་ཆུང་དུས་སྐབས་སུ་ལ་ད་ང་ཚོའི་གི་ནང་གི་ད་ངའི་འོག་མ་དང་གོང་མ་དེ་ཚོ་ད་ལྟ་རྒྱ་ནག་གི་སློབ་གྲྭ་ལ་འགྲོ་བསྡད་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་དེའི་ཐོག་ནས་ད་ཁོ་ཚོས་གི་ག་རེ་ཟེར་དགོས་རེད། ང་ཚོས་འཛམ་བུ་གླིང་འདིའི་ཐོག་ལོགས་ལ་ད་དཀའ་ལས་ཁག་ཤོས་ཀྱི་མི་ག་ཚོད་ཡོད་རེད་ལབ་ནས་ཁོ་ཚོས་སྔོན་མ་དེ་འདྲའི་དྲི་བ་བཏང་མྱོང་ཡ། དེའི་ཐོག་ནས་ད་འཛམ་གླིང་འདིའི་ཐོག་དཀའ་ལས་ཁག་ཤོས་དེ་ག་རེ་ཟེར་ན་དགེ་རྒན་དང་སྨན་པ་གཉིས་རེད་ཟེར་ཡ་དེ་འདྲའི་བག་ཆགས་ཅིག་ཐོན་མྱོང་ཡོད། དེ་ནས་ཕྱིས་སུ་2006་ལོ་རྒྱ་གར་ལ་འབྱོར་ནས་ཨ་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་སློབ་གཉེར་བྱས་ར། དེ་འདྲ་ཡིན་པ་ཡིན་ཙང་ད་ཡར་སླེབས་ཡོང་དུས་ཙམ་པ་ལ་རྩ་བའི་གི་ཆ་ནས་ང་བོད་ཡིག་གི་རྨང་གཞི་དེ་འདྲ་ཡོད་མ་རེད་དེ། ད་སྔོན་མའི་གི་གླུ་གཞས་ཀྱི་བག་ཆགས། ང་གཞས་ཆུང་ཆུང་སྐབས་དུས་ལ་གཞས་ཉན་ཡ་དགའ་བོ་ཡོད་ར། དེ་གི་བག་ཆགས་གཅིག་བྱས། ཨ་ནི་དེ་འདྲའི་གི་ག་རེ་ཟེར་དགོས་རེད། གཏམ་དེ་འདྲའི་ཐོས་མྱོང་ཡོད་པ་ལ་བརྟེན་ནས་བག་ཆགས་གཅིག་བཞག་དེ་ནས་རྒྱ་གར་ལུང་པ་སླེབས་ཡོང་དུས་ཙམ་པ་ལ་རང་བཞིན་གྱིས་སྦྱངས་ཡོང་དུས་ཙམ་པ་ལ་ད་སྐབས་དེ་དུས་ཙམ་པ་ལ་ང་ཚོས་རྒྱ་གར་ནང་ལོགས་ལ་ཨ་ནི་སྙན་ངག་གི་དེབ་འདྲ་བོ་དང་། ད་བེ་རི་འཇིགས་མེད་ཟེར་ཡ་འདྲ་བོ་དང་། ཀླུ་སྨྱོན་ཧེ་རུ་ཀ་ཟེར་ཡ་འདྲ་བོ་དང་། དཔའ་མཛངས་འཇིགས་མེད་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་མང་པོ་ཞིག་ཡོད་རེད། ད་ཁོང་ཚོའི་གི་དེབ་དེ་ཚོ་ལ་མང་པོ་ཀློག་པ་ལ་བརྟེན་ནས་ད་ཁོང་ཚོ་དེ་འདྲའི་ཡག་པོ་ཆགས་ཡ་ཡོད་ན་ང་ག་རེ་བྱས་ནས་ཆགས་ཡ་ཡོད་མ་རེད་ཟེར་ནས་བསམ་དོན་འདི་སྐྱེས་ནས། ཨ་ནི་དེའི་ཐོག་ནས་ད་སོ་སོས་འབད་བརྩོན་འདྲ་བོ་བྱས། བྲིས་བྲིས་བྲིས། ད་ལད་ཟློས་བྱེད་ཡ་འདྲ་བོ་ད་དེ་འདྲའི་ནས་འགོ་བཙུགས་ནས། ཨ་ནི་དེ་འདྲ་བྱས་ནས་ད་ག་ལེ་ག་ལེ་ཆགས་འགྱོ་འདྲ་བོ་ཞིག་རེད། ལགས་སོ། ལི་ཐང་དབྱིག་གཉེན་ལགས། ད་སྤྱིར་བཏང་ནས་དཔེར་ན་ཅིག་ག་ལབ་དགོས་རེད། བརྩམས་དེབ་ཡོད་ར་པར་སྐྲུན་བྱས་ད་ནང་བཞིན་གྱི་དཔེར་ན་ཅིག་ག་བརྩམས་དེབ་བཏོན་ཡ་འདི་ཚོ་ཡིན་པ་ནས་ད་ཧ་ཅང་གི་ཁག་པོ་ཅིག་ལ་ངོས་འཛིན་གྱི་ཡོད་རེད་པ། ད་ཡིན་པ་ནས་ཁྱེད་རང་གི་ངོས་ནས་དཔེར་ན་བརྩམས་དེབ་ད་ཐེངས་ལྔ་པར་སྐྲུན་གནང་ཟིན་པ་ཆགས་བསྡད་ཀྱི་འདུག་ད་དཔེར་ན་དེ་ཚོའི་བརྒྱུད་རིམ་ནང་ལོགས་མར་ཕྱི་བལྟས་ཅིག་བྱས་པ་ཡིན་ན་ད་ར་ཁྱེད་རང་རང་ཉིད་ལ་དཔེར་ན་ཅིག་གདོང་ལེན་བྱེད་དགོས་པའི་གི་དམིགས་བསལ་གྱི་དཀའ་ངལ་ད་ག་རེ་བྱུང་སོང་། ད་སྤྱིར་བཏང་དང་པོ་རྩོམ་དེབ་པར་སྐྲུན་བྱེད་ཡ་ལ་ད་དངོས་གནས་དྲང་གནས་ཀྱི་དཀའ་ལས་ཡོད། ད་ཞུ་དག་བྱེད་ཡ་འདྲ་བོ་དང་གང་ཅི་གི་ཐད་ནས་ད་ཇུས་འགོད་བྱེད་ཡ། ཐ་ན་དེབ་ཀྱི་རྒྱབ་ཤ་བཟོ་ཡ་ཚུན་ཆད་ལ་དཔེ་མ་སྲིད་པའི་དཀའ་ལས་ཆེན་པོ་ཡོད་རེད། ད་དེ་ཡོངས་གྲགས་འདྲ་བོ་ཅིག་རེད། ད་ང་རང་ལ་དཀའ་ལས་འཕྲད་ཤོས་འདྲ་བོ་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཡི་གེ་གི་དག་ཆ་དེ་མ་འདང་ཙང་དེ་ནས་དཔེ་མ་སྲིད་པའི་དཀའ་ལས་འཕྲད་ཀྱི་འདུག་ཡིན་ན་ཡང་ང་ག་རེ་ཟེར་ན་ཡང་སོ་སོ་ཁྱད་མཚར་གྱུར། ད་མི་གཞན་པ་ལ་ག་རེ་ཟེར་བ་རེད་བསྟན་གྱི་མེད། སོ་སོ་རང་གིས་ཐག་གཅོད་བྱས་ནས་དཀའ་ལས་རྒྱག་གི་ཡིན་ཟེར་ཡ་ཅིག་ཡོད་ར། དེའི་ཐོག་ནས་ངས་ད་བརྒྱུད་རིམ་དེའི་ནང་ལོགས་ནས་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་རེད་ད། སྔོན་མ་ངས་དུས་དེབ་ཅིག་རྩོམ་སྒྲིག་བྱས་ཡོད་རེད། ཆིག་སྒྲིལ་དུས་དེབ་ལབ་ཡ་ཅིག་རྩོམ་སྒྲིག་བྱས་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ་ངས་དེ་དམིགས་ཡུལ་འདྲ་བོ་གཙོ་བོ་དེ་ད་བཙན་བྱོལ་ནང་ལོགས་ལ་གཙོ་བོ་གཞོན་སྐྱེས་དེ་ཚོ་ལ་གོ་སྐབས་སྤྲད་ཡ་འདྲ་བོ་དང་། ད་ཅིག་ང་ཚོས་ག་རེ་ཁ་ཤས་ཅིག་གིས་ཡང་ཅིག་མིང་ཆུང་ཆུང་ཞིག་ལ་བརྟེན་ནས་ནག་པོ་བཟོ་བཞག་ཡ་དེ་ཚོ་སྤྱི་ཚོགས་སྒང་ལ་ཡར་ཐོན་ཐུབ་ཡ་གི་ད་དམིགས་གཙོ་བོ་འདྲ་བོ་ད་དེ་འདྲའི་འདྲ་བོ་ཅིག་དེའི་ཐོག་ནས་ངས་དཔེར་ན་དེབ་དང་པོ་དེ་ལ་ཨ་ནི་ག་རེ་ཟེར་རེད། ཞུ་དག་བྱས། གཞན་གྱི་རྩོམ་ཡིག་ཡོངས་རྫོགས་དེ་ཚོ་ཞུ་དག་བྱས་སླེབས་ཡོང་དུས་ཙམ་པ་ལ་དགོང་དག་མཚན་གང་པོ་ཁོ་རང་བོད་རྒྱའི་ཚིག་མཛོད་ཆེན་མོ། དག་ཡིག་གསར་བསྒྲིགས། འོ་ཡ། ད་དུང་དཀར་ཚིག་མཛོད་ཚང་མ་སྔོན་ནས་མཚན་ཕུད་མང་པོ་བྱས་ནས་ཞུ་དག་བྱས་མྱོང་ཡོད། ད་དེའི་བརྒྱུད་རིམ་དཀའ་ངལ་འཕྲད་ཤོས་གཅིག་དེ་རེད། གཉིས་པ་དེ་ད་ང་ཚོས་ཀྱི་དཀའ་ངལ་འཕྲད་ཡ་དེ་ག་རེ་མི་ཁ་རེད། ད་མི་ཁ་དེ་ང་ཚོ་བོད་པ་དེ་ཚོ་གི་རྦད་དེ་གཅིག་བྱས་ཡ་མ་རེད། གཉིས་བྱས་ཡ་མ་རེད། བྱས་ནས་ཚད་ལྡན་ཅིག་བྱེད་དགོས་རེད་ཟེར་ཡ་དེ་འདྲ་གི་བཤད་སྲོལ་ཅིག་འདུག་ད་དེ་ངས་རྩ་བ་རང་ནས་ད་ངོས་ལེན་བྱེད་ཀྱི་ཡོད་མ་རེད། རང་གི་ག་རེ་ཟེར་ན་ཕུགས་འདུན་དང་མཐུན་པ། ཕུགས་བསམ་དང་མཐུན་པ། མི་རིགས་ལ་ཕན་པ། སྐད་ཡིག་ལ་ཕན་པ། དེ་འདྲའི་གི་ལས་ཀ་ཅིག་ཡིན་པ་ཡིན་ན། ཁྱོད་རང་མི་གཞན་པ་གིས་ག་འདྲ་ཅིག་རྒྱབ་བཤད་བརྒྱབ་པ་ཡིན་ན་དེའི་ཐོག་ལ་ག་རེ་ཟེར་གདོང་ལེན་བྱས་ནས་ནི་མདུན་སྐྱོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ཡིག་ནོར་ཤོར་ཡ་དེ་ཚོ་ལ་ང་ཚོས་ཀྱི་རྩོམ་ཡིག་བྲི་དུས་ཚང་མ་ལ་ཧ་ལས་པའི་གི་ད་དངངས་སྐྲག་བྱེད་ཡ་ཞུ་ནང་ཆེན་བརྩི་ཡ་དེ་འདྲ་གི་རིགས་ཅིག་འདུག་རྩ་བ་རང་ནས་བྱེད་དགོས་མ་རེད་ཟེར་ནས་ངས་དེ་ལབ་འདོད་བྱུང་། ང་དཀའ་ངལ་དེའི་ཐོག་ནས་འཕྲད་མྱོང་ཡོད། དེ་ནས་མི་མང་པོ་གིས་སྐྱོན་བརྗོད་བྱས་མྱོང་ཡོད་ལ་དེ་ལ་གདོང་ལེན་བྱས་ནས་ཡོང་རྒྱུ་ཡིན། དེ་དང་མཉམ་དུ་ངས་ག་རེ་ཟེར་ན་ངེད་ཀྱི་རྩོམ་དེབ་པར་སྐྲུན་གྱི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཕྱི་རྒྱལ་ནང་བཞུགས་མཁན་ཡིན་ན་རེད། བོད་ནང་ལོགས་ལ་བཞུགས་མཁན་ཡིན་ན་རེད། དེ་འདྲའི་གི་ད་རྩོམ་རིག་ལ་དགའ་ཞེན་ཡོད་མཁན་དེ་འདྲའི་གི་ད་རོགས་པ་མང་པོ་བྱས་མྱོང་ཡོད། དེ་ནས་འདིའི་ཐོག་ནས་ག་རེ་ཟེར་དྲ་རྒྱ་འདིའི་ཐོག་ནས་ ཨ་ནི་ཁོང་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ད་དེ་འདྲའི་བཤད་སྲོལ་ཞིག་འདུག་བ། དཔེར་ན་ད་ཅིག་དཔེ་ཀློག་ནི་མི་རིགས་ཡར་ཐོན་གྱི་སྐས་འཛེག་ཡིན་ཟེར་བ། ད་ཁྱེད་རང་སྒེར་ལ་ཆ་མཚོན་པ་ཡིན་ན་ཅིག་དཔེ་ཀློག་གི་རིན་ཐང་དེ་ག་འདྲ་ཞིག་ལ་ངོས་འཛིན་གྱི་ཡོད་མེད་དང་། ད་ནང་བཞིན་གྱི་ད་ང་རང་ཚོ་བོད་མི་རིགས་ཀྱི་གཞོན་སྐྱེས་ཚོ་ལ་ཆ་མཚོན་པ་ཡིན་ན་གནད་འགག་ཆེ་ཆུང་ཇི་ཙམ་ཆགས་ཀྱི་ཡོད་རེད། ད་ངས་ང་རང་གི་ངོས་ནས་དཔེ་ཀློག་ཟེར་མཁན་དེ་རྩ་བའི་གི་ཆ་ནས་རེད་ད། རྒྱལ་སྤྱིའི་གི་ད་མཁས་དབང་མང་པོ་གི་ཡོད་རེད། ལེགས་བཤད་མང་པོ་ཡོད་རེད། དཔེ་ཀློག་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཡིན་སྟངས་ཀྱི་ལེགས་བཤད་མང་པོ་མཇལ་ཡ་འདུག་བ། ད་ག་ནང་བཞིན་ང་ཚོ་ད་བོད་གངས་ཅན་གྱི་ལྗོངས་ནས་ནི་སྐྱེས་བུ་དམ་པ་རབ་དང་རིམ་པ་མང་པོ་བཞེངས་ཡོད་རེད། དེ་ཚོའི་གི་ཡང་དཔེ་ཀློག་གི་ཐོག་ནས་ཧ་ལས་པའི་གི་གདམས་ངག་མང་པོ་རྩ་ཆེན་པོ་ཡིན་པ་གསུངས་ཡོད་རེད། ཡིན་ན་ཡང་རེད་ད། དེ་ངས་བསམ་བློ་གཏོང་སྟངས་ག་རེ་རེད་ལབ་ན། ང་ཚོས་དཔེ་ཀློག་བྱེད་ཡ་དེ་དགོས་པ་ག་རེ་རེད་ལབ་ན། མཐར་ཐུག་གི་དགོས་པ་དེ་ང་ཚོས་མཚན་སྙན་གྲགས་ཀྱི་ཆེད་དུ་རེད་པས། མ་རེད། སྒོར་མོ་གི་ཆེད་དུ་རེད་པས། མ་རེད། ངས་དེ་ནི་རྩ་བ་རང་ནས་མ་རེད་བསམ་གི་ཡོད། སྔོན་མ་ངས་རེད་བསམ་མྱོང་ཡོད་ད། ཡིན་ན་ད་ལྟའི་གི་ཆ་ལ་ངས་རྩ་བ་རང་ནས་དེ་མ་རེད་བསམ་གི་ཡོད། དཔེ་ཀློག་བྱེད་ཡ་དེ་ང་ཚོའི་མིའི་རྣམ་དཔྱོད་ལ་འགྱུར་བ་བཏང་ནས་མི་མ་འདྲ་བ་ཅིག་ཆགས་ཡ། མི་བཟང་པོ་ཅིག་ཆགས་ཡ། གཞན་ལ་ཕན་མ་ཐོགས་ན་གནོད་མ་བྱེད་ཡ། རབ་བྱུང་ན། རྒྱལ་ཁབ་ཅིག་གི་ཅིག་སླར་གསོ་བྱེད་དགོས་ཀྱི་ཡོད་པ་ཡིན་ན་རེད། མི་རིགས་དེ་གི་སྐད་ཡིག་འཛིན་སྐྱོང་བྱེད་དགོས་ཡོད་ན། འཆད་ཁྲིད་བྱེད་དགོས་ཡོད་ན། རྒྱལ་རབས་ལོ་རྒྱུས་དང་བརྡ་སྤྲོད་ལ་སོགས་པ་ག་རེ་བྱེད་དགོས་ཡོད་ན། དེ་ཚོ་ཚང་མའི་གི་ཐོག་ནས་ཨ་ནི་མི་གཞན་པ་ལ་ད་ག་ཟེར་སློབ་གསོ་སྤྲད་ཐུབ་ཡ། སློབ་གསོ་སྤྲད་ཐུབ་ཡ། གཞན་གྱི་མིག་དཔེ་ལྟ་ཡ་གི་མི་ཞིག་བྱེད་ཡ་གི་ད་དེ་འདྲའི་གི་ཕུགས་འདུན་འདྲ་བོ་ཅིག་རེད་དེ་འདུག་དེ་ཡིན་དུས་ཁོ་ཚོས་བཤད་ཚུལ་གཅིག་རེད། ད་རྡོག་རྡོག་འདྲ་བཤད་ན་རེད་ད། རྒྱལ་ཁབ་གཅིག་དང་མི་རིགས་གཅིག་སྒེར་ཚུགས་ཅན་ཅིག་ཆགས་དགོས་ཡོད་པ་ཡིན་ན། མི་རེ་རེ་ནས་སྒེར་ཚུགས་ཅན་དུ་བྱེད་དགོས་རེད་ལ། ད་མི་རེ་རེ་ནས་སྒེར་ཚུགས་ཅན་དུ་བྱེད་དགོས་རེད་ལབ་དུས་ཚང་མ་ལ་དཔེ་ཀློག་མ་བྱས་པ་ཡིན་ན། ཨ་ནི་ང་ཚོ་སྒེར་ཚུགས་ཅན་གྱི་ནམ་ཡང་ཆགས་ཡ་ཡོད་མ་རེད། ཞག་པོ་རླུང་གིས་ཁྱེར་ཡ་ནང་བཞིན་ད་ང་ཚོ་གཅིག་ལབ་ཡ་ཡོད་ར། ད་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ལྟ་འོང་དུས་ཚང་མ་ལ་ད་ཧ་གོ་ཡོད་ར། དཔེ་ཀློག་བྱས་ན་ག་འདྲ་ཅིག་འདུག་བྱེད་མཁན་དེ་ག་འདྲ་ཅིག་འདུག་མ་བྱེད་མཁན་དེ་ག་འདྲ་ཅིག་འདུག་ལབ་ཡ་ཡོད་ར། འོ་དེ་གི་དགེ་ཕན་འདྲ་བོ་དེ་ང་རང་སྒེར་གྱི་ངོས་ནས་ཡང་ལྟ་ཚུལ་དེ་ཡིན། ཨ་ནི་གཞོན་སྐྱེས་ཀྱི་བོད་རིགས་གཞོན་སྐྱེས་དེ་ཚོའི་ངོས་ནས་ཡིན་ན་ཧ་ལས་པའི་གི་གལ་ཆེན་པོ་རེད་བསམ་དེ་དྲན་གྱི་འདུག་ལ། ལགས་སོ། ད་ཁྱེད་རང་དུས་རྒྱུན་དཔེར་ན་ཅིག་དཔེ་ཀློག་བྱེད་པའི་སྐབས་སུ་དཔེར་ན་དུས་ཚོད་ཆ་བགོས་ག་འདྲ་གནང་གི་ཡོད། གང་ཡིན་ཟེར་ན་ད་ལྟ་ང་ཚོ་མང་ཆེ་བ་ཅིག་གིས་ཡང་དཔེར་ན་དུས་ཚོད་མེད་པའི་རྐྱེན་གྱིས་ཡང་དཔེ་ཀློག་བྱེད་ཐུབ་ཀྱི་མི་འདུག་ཟེར་མཁན་དེ་འདྲ་ཡོང་གི་འདུག་བ། ཁྱེད་རང་གིས་དུས་ཚོད་ཆ་བགོས་ག་འདྲ་བྱེད་ཀྱི་ཡོད། ངས་ད་སྤྱིར་བཏང་གི་ཆ་ནས་ད་ང་ཚོས་ཨ་འདྲས་འགྲོ་གི་རེད་ཤག་ར། རིག་གནས་ཀྱི་ཁྱབ་ཁོངས་ཀྱི་ངོས་ནས་ད་གཞན་དག་གི་ཤེས་འཇོན་ནང་ད་སོ་སོ་གི་དེབ་ཀློག་ནས་མྱོང་བ་དེའི་ནང་ལ་བཤད་པ་ཡིན་ན་རེད་ད། ཨ་ནི་ཤར་ཕྱོགས་དང་ནུབ་ཕྱོགས་གཉིས་ཀྱི་སྤྱིར་བཏང་གི་ཆ་ནས་ག་རེ་ཟེར། བསམ་བློ་གི་འཁྱེར་སོ། རིག་སྟོབས་ཀྱི་ཁྱད་པར། མིའི་གཤིས་ཀ། ཆོས་ལུགས་ཀྱི་ཁྱད་པར། ད་དེ་འདྲའི་ཁྱད་པར་མང་པོ་ཅིག་མཇལ་ཡ་འདུག་དེའི་ནང་ལས་ང་ཚོས་ཤར་ཕྱོགས་པ་དེ་ག་རེ་ཟེར་ན་དུས་ཚོད་ཀྱི་སྒྲིག་འཛུགས་གཅིག་པོ་གི་ཐོག་ལ་ཏག་ཏག་མ་འགྲོ་མཁན་གྱི་ཅིག་གི་མི་རིགས་ཀྱི་ཁོངས་གཏོགས་འདྲ་ཅིག་འདུག་བསྡད་འདུག་དེ་འདྲ་ཡིན་ཙང་ང་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། སྐད་ཆ་དྲང་པོ་བཤད་པ་ཡིན་ན། དཔེ་ཀློག་གི་དུས་ཚོད་འདི་དང་འདི་ཡིན། ད་འདི་ལ་འགྱུར་བ་ཁྱོན་ནས་མ་བཏང་པ་ཅིག་ཉི་མ་རྟག་པར་རེ་ཞིག་དེ་འདྲའི་འགྲོ་གི་ཡོད་ཟེར་ཡ་དེ་ངས་ལབ་ཐུབ་ས་མ་རེད་ར། ཡིན་ན་ཡང་ག་རེ་རེད་ཟེར་ན། ང་ཚོའི་གི་འཚོ་བའི་ནང་ལོགས་ལ་དཔེ་ཀློག་ཟེར་མཁན་དེ་ག་རེ་ཟེར་ན་འཚོ་བའི་གི་གྲུབ་ཆ་ཅིག་ལ་གྱུར་ཚར་འདུག་ཟེར་ངས་ལྟ་ན་རེད་ད། དཔེ་ཆ་བཞག་ན་ཉི་མ་གཅིག་ལ་ལས་ཀ་གཞན་པ་ག་རེ་བྱས་པ་ཡིན་ན་ཡང་། དགོང་མོ་གཉིད་ཁུག་དུས་ཚང་མ་ལ་ད་རིང་ངས་ལས་ཀ་གཞན་དག་བྱས་མེད་པའི་གི་སྣང་བ་འདྲ་བོ་ཅིག་སླེབས་ཡ་ཡོད་ར། ཡང་མིན་ན་ཁྱེད་རང་གི་ཉི་མ་གཅིག་ནང་ལོགས་ལ་རྩོམ་ཡིག་ཐུང་ཐུང་ཅིག་མ་གཏོགས། ཆེ་ཆུང་ལ་མ་ལྟོས་པའི་གི་རྩོམ་ཡིག་ཐུང་ཐུང་ཅིག་མ་གཏོགས་མ་ཀློག་པ་ཡིན་ན་ཡང་། རྩོམ་ཡིག་ཐུང་ཐུང་ཅིག་མ་གཏོགས་མ་བྲིས་པ་ཡིན་ན་ཡང་། དེ་རིང་ངས་ཅིག་བྱས་ཡོད་བསམ་བསམ་གི། ད་དེ་ག་རེ་ཟེར་ན་མི་གཅིག་གི་ཉི་མ་གཅིག་གི་ནང་ལོགས་ལ་ད་འཚོ་བའི་གི་ཆ་ཤས་སུ་གྲུབ་ཟིན་པ་འདྲ་བོ་ཅིག་ངས་དེ་འདྲའི་འདྲ་བོ་ཅིག་ལ་ངོས་འཛིན་བྱས་ཡོད། ད་ཁོམ་ན། ག་རེ་ཟེར། དུས་ཚོད་བྱུང་པ་ཡིན་ན་མང་ཙམ་ཀློག་དུས་ཚོད་མ་བྱུང་པ་ཡིན་ན་ཡང་ཉུང་ཙམ་ཅིག་ཀློག་ཐུབ་པ་ཡིན་ན་ཡང་། དེ་ང་རང་གི་ད་ཅིག་བདེ་སྐྱིད་ཆེ་ཤོས་འདྲ་བོ་ཅིག་ལ་ངས་ངོས་འཛིན་དེ་འདྲ་ཅིག་བྱས་ཡོད། ལགས་སོ། ལི་ཐང་དབྱིག་གཉེན་ལགས། ད་ངའི་དྲི་བ་མཐའ་མ་དེ་འདི་ཡིན། ད་ཁྱེད་རང་གིས་གོང་ལ་གསུངས་ཚར་སོང་། དཔེར་ན་ཁྱེད་རང་དཔེ་ཀློག་བྱེད་པའི་སྐབས་སུ་ད་དམིགས་བསལ་གྱི་ཚོར་བ་རེ་དང་གཞན་གྱི་བློ་སྐྱེད་ག་འདྲ་ཡོང་གི་ཡོད་མེད་གསུངས་ཚར་སོང་། ད་གལ་ཏེ་ད་བོད་རིགས་གཞོན་སྐྱེས་ཤིག་ལ་ད་ཅིག་དཔེ་དེབ་ཀློག་ཡ་གི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་ཡོད་ན། ཁྱེད་རང་གི་ངོས་ནས་བོད་རིགས་གཞོན་སྐྱེས་དེ་ལ་བོད་ཡིག་དེབ་ཐོག་མ་དེ་ག་རེ་ཀློག་ལབ་ཡ་གི་དཔེར་ན་ཅིག་ག་འདུན་པ་ཡོད། ཨ་ནི་དེབ་དེ་གི་ནང་དོན་རུ་རྡོག་རྡོག་ཞིག་གསུང་རོགས་བྱེད་དང་། ལགས་སོ། ད་ངས་འདི་ཐོག་ནས་ག་རེ་རེད་ཟེར་ན། སྤྱིར་བཏང་གི་ཆ་ནས་མི་སོ་སོ་གི་བསམ་བློ་མ་འདྲ་བ། གཤིས་ཀ་མ་འདྲ་བ། དགའ་ཕྱོགས་མ་འདྲ་བ། ཕུགས་འདུན་མ་འདྲ་བ། ད་མ་འདྲ་བ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་ར། མཐའ་གཅིག་ཏུ་འདི་ཀློག་ཟེར་ན་ཚང་མ་ལ་བྱེད་ཐུབ་པའི་ངེས་པ་ཟེར་ནི་གང་ཡང་ཡོད་མ་རེད། ད་ཡིན་ན་ཡང་རེད་ད། ངས་ག་རེ་ངོ་སྤྲོད་བྱེད་ས་རེད་ཟེར་ན། འདི་རྩོམ་དེབ་ཅིག་མ་རེད། རྩོམ་ཡིག་རང་དགའ་བ་ཅིག་རེད། ག་རེ་ཟེར། རྩོམ་ཡིག་རིང་པོའང་ཡོད་མ་རེད། ཤོག་གུ་གཉིས་གསུམ་མ་གཏོགས་ཡོད་མ་རེད། འདི་ད་ལྟ་ང་ཚོའི་གི་གླང་དར་དཔལ་འབྱོར་ལགས་ཀྱིས་མཛད་པའི་གི་དེ་ནས་མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་ཟེར་ཡ་གི་ད་ལྟ་ག་རེ་ཟེར། རྩོམ་ཡིག་ཅིག་ཡོད་རེད། ད་འདི་རྩོམ་པ་པོ་འདྲ་བོ་ཡིན་པ་ཆ་མཚོན་པ་ཡིན་ན་རེད་ད། 1941ལོ་ལྷ་སར་སྐྱེས། 1900 1948ལོ་ལ་རྒྱ་གར་ལ་འགྲོ་ལ་དབྱིན་ཇི་སྦྱངས། དེ་ནས་1959ལོ་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་པོ་ནས་སློབ་མཐར་ཕྱིན་ར། ད་ཁོང་གིས་ག་རེ་བྱས་ལབ་ན། མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་ཟེར་ཡ་དེ་1980 ཐམ་པའི་གི་ལོ་ལ་བོད་པའི་གི་རྩོམ་རིག་གི་ལོ་རྒྱུས་ནང་ལོགས་ལ་བོད་ཀྱི་རྩོམ་རིག་སྒྱུ་རྩལ་ཟེར་ཡ་གི་དུས་དེབ་དེ་ཐོག་མ་བྱུང་ར་ད། དེ་གི་ཨ་ནི་ལོ་གཅིག་ལ་དེ་འདོན་ཐེངས་དྲུག་བཏོན་ཡོད་རེད་ད། དེ་ཁོ་དེབ་གསུམ་པ་དེའི་ནང་ལ་བཀོད་ཡོད་རེད་ད། མེ་ཏོག་ལྡུམ་རའི་ནང་གི་ཀླན་ཀ་ཟེར་ཡ་ད། ད་དེ་གི་བརྗོད་གཞི་འདྲ་བོ་དེ་ནང་དོན་རྡོག་རྡོག་ག་རེ་རེད་ལབ་ན། ད་ད་འདི་གི་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཧ་ལས་པའི་གི་དུས་ཡོད་རེད་ད། ཚང་པོ་ཡོད་རེད། ཨ་ནི་གཙོ་བོ་བརྗོད་བྱ་དེ་ག་རེ་རེད་ཟེར་ན། རྗོད་བྱེད་ཚིག་གི་ངོས་ནས་བཤད་པ་ཡིན་ན་ཁོ་ག་རེ་ཟེར་ན་ཚིག་ལྷུག་སྤེལ་མ་རེད། ཨ་ནི་བརྗོད་བྱ་གི་ངོས་ནས་བཤད་པ་ཡིན་ན་ག་རེ་རེད་ཟེར་ན་མེ་ཏོག་ཁ་ཤས་ཀྱི་བར་ལ་རྩོད་པ་རྒྱག་ཡ་ཅིག་རེད། ཨ་ནི་བརྗོད་སྙིང་གི་ངོས་ནས་བཤད་ན་ག་རེ་རེད་ཟེར་ན། མཐུན་སྒྲིལ་དེ། མཐུན་སྒྲིལ་དང་འཆམ་མཐུན། འདྲ་མཉམ། གཅིག་སྒྲིལ་གྱི་གོང་བུ་ལབ་ཡ་དེ་ཧ་ལས་པའི་གལ་ཆེན་པོ་ཡོད་རེད། ལབ་ཡ་གི་ད་བརྗོད་བྱ་རྡོག་རྡོག་ད་དེ་བསྟན་ཡོད་རེད་ད། དེ་ནང་ལོགས་ལ་ད་དཔེ་ཆ་བཞག་ན་ང་ཚོ་གི་ཧ་ལོ་མེ་ཏོག་ཟེར་ཡ་འདྲ་བོ་དང་། མེ་ཏོག་ཧ་ཏ་ཚ་ཀ་ཟེར་ཡ་འདྲ་བོ། སེ་བའི་མེ་ཏོག་ཟེར་ཡ་འདྲ་བོ་དང་། དེ་ནས་ཐང་ཆོད་མེ་ཏོག་ཟེར་ཡ་འདྲ་བོ་དང་། ད་དེ་འདྲའི་གི་སྒྲུང་ཅིག་བཤད་ཡོད་རེད། ད་དེ་ཧ་ལས་པའི་ངས་ཡག་པོ་ཚོར་ཡོད་རེད། ད་དང་པོ་གི་གཅིག་གི་སེམས་འགུལ་ཐེབས་ཡ། དེ་བརྩམས་སྒྲུང་གི་ནང་ལོགས་ལ་ཆ་མཚོན་པ་ཡིན་ན་རོ་ཏོག་བརྩམས་སྒྲུང་ཁོངས་གཏོགས་ལ་འགྲོ་གི་དང་། དེ་ཡང་རྩོམ་རིག་གི་ལོ་རྒྱུས་ཀྱི་ནང་ལོགས་ལ་དཔེ་མ་སྲིད་པའི་གལ་ཆེན་པོ་བརྩི་གི་ཡོད་རེད། ད་དེང་སང་གི་མཁས་པ་དེ་ཚོས། ལགས་སོ། ལི་ཐང་དབྱིག་གཉེན་ལགས། ད་དེ་རིང་ཁྱེད་རང་བོད་ཀྱི་བརྙན་འཕྲིན་གྱི་ད་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་ནས། ཁྱེད་རང་རང་ཉིད་དཔེར་ན་རྩོམ་དེབ་པར་སྐྲུན་གནང་ཡག་གི་དཔེར་ན་འདུན་པ་ག་འདྲས་ཡོང་ཡོད་མེད་དང་། ད་ནང་བཞིན་གྱི་ཨ་ནི་ཡང་དཔེ་ཀློག་གི་རིན་ཐང་དེ་ག་འདྲས་ཡིན་མིན་རེད་བ། ད་ནང་བཞིན་གྱི་ད་གཞོན་སྐྱེས་ཤིག་ལ་གལ་ཏེ་ཡང་ཅིག་ག་ལོར་དཔེ་ཀློག་གི་ཁོར་ཡུག་ཅིག་བསྐྲུན་དགོས་ཀྱི་ཡོད་ན་རེད་བ། གཞོན་སྐྱེས་དེའི་ངོས་ནས་ཡང་དཔེ་ཀློག་ཐོག་མ་ག་རེ་ཀློག་དགོས་ཀྱི་ཡོད་མེད་རེད་བ། དེ་ཚོའི་ཐོག་ལ་ཁྱེད་རང་གིས་གླེང་མོལ་གནང་བ་དེ་ལ་བཀའ་དྲིན་ཆེ་ལན་ཞུ་ཡ་ཡིན། ཐུགས་རྗེ་ཆེ།